སློབ་སྦྱོང་ཁྱད་སྐུ་ཅིག་མ་ཤེས་མཁན་དེ་ཚོ་གིས་དེབ་ལྟ་སྟངས་གཉིས་ཀྱི་སྤོ་ར། ད་དེ་རིང་གནམ་གང་རེད། ད་དེ་རིང་དེ་རིང་མ་གཅིག་སྐྱོར་ཐུབ་ན་ནི། དེའི་སྒང་ལ་ད་དེ་རང་ཚོ་དེ་ཆོས་ལུགས་རིས་སུ་མ་ཆད་པའི་དེ་སྐྱབས་འགྲོ་སེམས་བསྐྱེད་དེབ་དང་དེ་འདྲའི་ལྟུང་བཤགས་བྱས། ཁྱོད་ཚོ་ཡག་པོ་སྦྱངས་ནས་ཅི་ལྟར་ཏག་ཏག་སྦྱང་ཡ་དེ། སྟོན་པ་སྤྱན་རས་གཟིགས་ལ་མཆོད་པ། ཡོད་ཡོད་ཡོད་དེ་ཡོད། ཨོ་ཡ། ད་སྙན་སེང་ཞུས་འདུག་དེ་ད་སྦྱིན་བདག་རྣམ་པ་ཚོ་ལ། ང་ཚོ་ད་ལྟ་འགྲོ་གྲོན་འདི་རོབ་ཙམ་ཞུ་དགོས་དགོས་པ་རེད། ད་ཁ་ཅིག་ང་ཚོ་དགོན་པའི་ནང་ལོགས་ལ་གདན་ཁག་17་ཡོད་རེད། དེ་ལ་ཡ་ད་ལྟ་འདི་སྒང་ལ་ཁ་གདན་ཁག་འདི་ཀོ་བར་བཙེམ་ཡས་ཡོད་རེད། འདི་བཙེམ་རྒྱུ་དེ་ལ་ཡ་10710་ཕྱིན་ཤག་ར། འདི་ནས་ད་ལྟ་ང་ཚོ་ཁྱེད་རང་ཚོ་ལ་སློབ་གྲྭ་བསླབ་ཡས་ལ་ད་ལྟ་དེབ་འདི་བྲིས་ཡས་དང་སྨྱུ་གུ་འདི་ཚོ་ལ་ཡ་1055་འགྲོ་ཤག་དེ་ནས་ཨ་ཏི་ཤ་ལ་ང་ཚོ་གི་ད་ཁང་གླ་ཞིག་ཕུལ་དགོས་ཀྱི་རེད། དོད་ཞིག་ཕུལ་དགོས་ཀྱི་རེད། འདི་དེ་ང་ཚོ་ལོ་གཅིག་ལ་ཨ་ནི་2024་ཕུལ་རེད་ལོ། ཨ་ནི་ད་ང་ཚོ་དཔེ་ཆ་ད་ལ་པར་སྐྲུན་བྱས་རེད། དཔེ་ཆ་ལ་དེབ་རེ་ལ་སྒོར་མོ་600་600་རེད། དེ་ལ་ཡ་ང་ཚོ་35་པར་སྐྲུན་བྱས་རོ། ད་ཡང་མི་ཁ་ཤས་ལ་སྒོ་སེ་གི་རེད། དེ་ལ་སོང་ཙང་ང་ཚོ་2021་འགྲོ་ཡ་རེད་དེ་ལ། དེ་ན་དེ་ནས་ད་རྒན་ལགས་ལ་ང་ཚོ་མི་ཡང་དེ་གཅིག་གི་ཁ་སང་ཟླ་བའི་གི་གཅིག་ཕུལ་དགོས་ཀྱི་རེད། དེ་དེ་ང་ཚོ་ག་རེ་བྱས་ཟེར་ན་ད་ལག་པ་སྟོང་པ་མེད་ཙམ་ག་རེ་ཟེར་ན་ཟླ་བའི་རིང་ད་ང་ཚོ་ཡང་སྦྱིན་བདག་མང་པོ་ཞིག་བསགས་དགོས་ཀྱི་རེད། ཟེར་དུས་རྒྱུན་རིང་པོ་ཞིག་འགྲོ་དགོས་དུས་ཙམ་པ་ཟླ་བ་ལ་5000་བྱས་བྱས་ད་ད་ལྟ་ཟླ་བ་དྲུག་གི་གླ་དེ་ཕུལ་བཞག་གི་ཡིན། གཉེར་ལ་30000་བྱས་ཕུལ་བཞག་གི་ཡིན། ཨ་ནི་འདི་ནས་ད་ལྟ་ང་ཚོ་ཇ་དང་ད་ལྟ་དེ་དེ་རིང་གི་དེ་ལ་སྒོར་མོ་900། ཨ་ནི་ཟ་ཡ་དེ་ལ་625་ཅང་ཁྱོན་བསྡོམས་འགྲོ་ཡ་དེ་ལ་88290་ཕྱིན་ཤག་དེ་རིང་གི། ད་རྣམ་པ་ཚོ་ག་རེ་བྱེད་དགོས་ཟེར་ན་ད་ལྟ་དེབ་དེ་རིང་འདི་ནས་མར་བཀྲམ་གི་རེད། དགེ་རྒན་གྱིས་འདི་ནས་མར་བརྗོད་ལོ་ད་ཟླ་བ་གཅིག་གཉིས་ནང་ལོགས་ལ་ཁྱེད་རང་ཚོ་གིས་གང་ཐུབ་ཐུབ་སྦྱང་དགོས་ཀྱི་རེད། ད་འདི་སྦྱང་ཚར་དུས་ཙམ་པ་འདི་ནས་སྔོན་མ་འདི་ཁྱེད་རང་ཚོ་ལས་ད་དུང་སྔོན་མ་རྒན་པ་སློབ་སྦྱོང་ཁྱད་སྐུ་ཅིག་མ་ཤེས་མཁན་དེ་ཚོ་གིས་དེབ་ལྟ་སྟངས་གཉིས་ཀྱི་སྤོ་ར་བདེ་སྨོན་དུ་ཚ་ཧྲ་ཏག་ཏག་སྐྱོར་རེད་འདུག་ཁོང་ཚོ་ལ། བྱེད་དུས་མ་འདི་ནང་བཞིན་ད་དེ་མཇུག་མ་གཅིག་སྐྱོར་གཅིག་གཉིས་སྐྱོར་བྱས་ཚང་མ་སྐྱོར་ཐུབ་རེད། མཇུག་མ་ག་བ་འགྲོ་ནས་སོ་སོ་དེབ་ལ་བལྟས་བྱས་མཐར་སྐྱོར་ཡ་ད་འདི་བུ་ལ། ཆོས་ལུགས་རིས་མེད་ཀྱི་རྒྱལ་བའི་ཞབས་བརྟན་ནི་ཆེ་བདེ་སྨོན་ནི་ཆེ་ནི་བཅོམ་ལྡན་འདས་ཀྱི་འདི་ནས་ཆེ་ཚང་མ་ད་བསྔོ་བ་སྨོན་ལམ་དང་སྤོ་ར་ཕྱོགས་སྒྲིག་ང་ཚོ་རྐང་བཙུགས་ཕྱོགས་སྒྲིག་ཞིག་སྐྱོར་ད་འདི་ཚང་མ་བསྡུས་དེར་འདི་ལ་ད་འདི་ལྷག་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་འདི་གཅིག་པོ་སྦྱངས་ད་དེ་རང་གི་འགྲིག་ད་གོ་ད་ཆོད། འོ་ད་འདི་གང་ཐུབ་ཐུབ་ཡག་པོ་སྦྱང་རོགས་གནང་། དེ་ནས་ད་ང་ཚོ་མི་གཙོ་ཆེ་ཤོས་སྦྱིན་བདག་ཚོ་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་ཀྱི་རེད། སྦྱིན་བདག་ཨ་རི་དང་ཁེ་ན་ཌ་བཞུགས་མཁན་ཚང་མ། ཨ་ནི་དེ་ནས་ང་ཚོ་གསུམ་ད་ཞར་དང་ཞོར་ལ་དམག་མི་འདྲ་བོ་རོ། དམག་མི་མགོ་འཁྲབ་དགོས་ཀྱི་རེད། ད་དེ་ནས་འདི་དགེ་རྒན་ལགས་རྒན་ལགས་ལ་ཕུལ་རོགས་གནང་། རྒན་ལགས་ལ་དེ་ཞབས་ལ། ད་དེ་ནས་ད་དཔེ་ཆ་མ་བསྟན་པའི་ཞེས་བཤད་ན་མ་རེད། འོ་དེ་ད་དཔེ་ཆ་རེད་བཞེས་རོགས་གནང་དེ་ནས། ཐུགས་རྗེ་ཆེ། ད་དེ་རིང་གནམ་གང་རེད། ད་དེ་རིང་དེ་རིང་མ་གཅིག་སྐྱོར་ཐུབ་ན་ནི་ཚང་མ་གཅིག་སྐྱོར་ཐུབ་ན་ཡག་པོ་ཡོད་རེད། མེད། ཡ་ལུས་སྐྱོར་མ་ལུས་བྱེད། ཡང་ན་ནི་དགེ་རྒན་གྱིས་དེ་ནི་མ་གཅིག་ཞར་སྦྱོར་ཀློག་བྱས་ན་སྐྱོར་ན་ཚང་མ་གཅིག་ཨོ་ད་སྦྱིན་བདག་ལ་ཐུགས་རྗེ་ཆེ་ལབ་དགོས་རེད་ད། བྱུང་མ་ཟ་རྒྱུ་བཏུང་རྒྱུ་མང་ཙམ་ཁྱེར་ཡོང་རོགས་བྱེད་ལབ། ཡང་ཡིག་ཚད་ལྟ་དུས་ཡང་ད་སྦྱིན་བདག་ཚོ་ལ་འདི་ལབ་དགོས་རེད་ད། ད་ང་ཚོ་དཔེ་ཆ་ཧྲ་ཏག་ཏག་སྐྱོར་གྱི་ཡིན། བསྔོ་བ་སྨོན་ལམ་རྒྱབ་ཀྱི་ཡིན། ཚང་མས་ ད་ང་ཚོ་ལ་ཟ་ཡ་བཏུང་ཡ་མང་ཙམ་བཏང་རོགས་བྱེད་ལབ་དགོས་རེད་ད། ཨོ་ད་སྦྱིན་བདག་ཚང་མ་ཐུགས་རྗེ་ཆེ་གནང་། ད་གང་ཐུབ་ཐུབ་ཡག་པོ་ཅིག་སྦྱང་ཡ་ཡིན་ང་ཚོ་ཚང་མ། ཨ་ནི་དགེ་རྒན་ཡག་པོ་བསླབ་ཀྱི་འདུག་ཨོ་ཡ། ད་འདི་གཅིག་སྐྱོར་བྱེད་ཐུབ་ཀྱི་ན་སྦྱོར་ཀློག་གཅིག་སྐྱོར་ཐུབ། ཚར་གྱི་རེད། ལམ་སང་ཚར་གྱི་རེད། ཨོ་རེད། ད་དགེ་རྒན་གྱིས་འདི་ནས་མ། སྦྱོར་ཀློག་བྱས། ཨ་ནི་ཁྱོད་ཚོ་འདིའི་རྐུབ་དེ་མ་དེད་དང་ཐང་མ་ཅིག་དེ་རིང་གནམ་གང་ར་ཅིག་སྐྱོར་དང་ཡག་པོ་ཡོད་རེད། ཨོ་དང་པོ་ནི་བྱས་འཇུག་ཨོ། གཉིས་པ་དེ་ནི་འགོ་ཚུགས་འདུག page number 1ནང་བྲིས་འདུག་སྐྱབས་སེམས་རེད་ཤག་དཔེ་ཆ་དེ་གི་མིང་། དཔེ་ཆ་ས་ཞུ་འདི་དེ་མིང་སྐྱབས་སེམས། སྐྱབས་སེམས། Number 1། གར་ཞིག་ པ་མ་རེད། པ། ཕ། ཕ། ཕ་ཡ་བཏགས་ཕྱ། ཇ་ག་ས་ཇོག་བ། བའོ་ཅ་ཞབས་ཀྱུ་ཇུ། གའོ་ཅ་ཞབས་ཀྱུ་ཇུ། བའོ་ཅ་ཞབས་ཀྱུ་ཇུ། ཕྱོགས་བཅུ། ཕྱོགས་བཅུ། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། གའོ་ས་ཞབས་ཀྱུ་གསུམ་མ་གསུམ། གའོ་ས་ཞབས་ཀྱུ་གསུམ་མ་གསུམ། དུས་གསུམ། དུས་གསུམ། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ད་འགྲེང་བུ་དེ། ད་འགྲེང་བུ་དེ། བའོ་ཞ་གི་གུ་ཞི་ན་བཞིན། བའོ་ཞ་གི་གུ་ཞི་ན་བཞིན། དེ་བཞིན། དེ་བཞིན། གའོ་ཤ་འགྲེང་བུ་ཤེ་ག་ས་གཤེགས། གའོ་ཤ་འགྲེང་བུ་ཤེ་ག་ས་གཤེགས། པ། པ། གཤེགས་པ། གཤེགས་པ། ཐ་མ་ས་ཐམས། ཐ་མ་ས་ཐམས། ཅ་ད་ཅད། ཅ་ད་ཅད། ཐམས་ཅད། ཐམས་ཅད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། གའོ་ས་ཞབས་ཀྱུ་སུ་ང་གསུང་། གའོ་ས་ཞབས་ཀྱུ་སུ་ང་གསུང་། སྐུ་གསུང་། སྐུ་གསུང་། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ཐ་ཞབས་ཀྱུ་ཐུ་ག་ས་ཐུགས། སྐུ་གསུང་ཐུགས། སྐུ་གསུང་ཐུགས། ཡ་ན་རོ་ཡོ་ན་ཡོན། ཡ་ན་རོ་ཡོ་ན་ཡོན། ཏ་ན་ཏན། ཏ་ན་ཏན། ཡོན་ཏན། ཡོན་ཏན། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕྲི་ན་ཕྲིན། ཕྲི་ན་ཕྲིན། ལ་ས་ལས། ལ་ས་ལས། ཕྲིན་ལས། ཕྲིན་ལས། ཐ་མ་ས་ཐམས། ཐ་མ་ས་ཐམས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཐམས་ཀྱི། ཐམས་ཀྱི། ང་ན་རོ་ངོ་། ང་ན་རོ་ངོ། འདི་འདི། ང་ན་རོ་ངོ། ང་ན་རོ་ངོ། ང་ཡི་རྗེས་ལ་ར་གོ། ཝ་ན་རོ་ཝོ་ར་ཝོར། སངས་རྒྱས་ཆོས་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། བགྱིས་པའི། བསོད་ནམས་ཀྱིས། ཚོགས་རྣམས་ཀྱིས། ཚོགས་རྣམས་ཀྱིས། སངས་རྒྱས་འདི་སངས་རྒྱས། བསོད་ནམས་ཀྱིས། བསོད་ནམས། བསོད་ནམས་ཀྱིས། བསོད་ནམས་ཀྱིས། འདི་རུ་མ་རེད། ས་འདི་མ་རེད། བསོད་ནམས་ཀྱིས། འགྲོ་ལ། འགྲོ་ལ། ཕན་ཕྱིར། སངས་རྒྱས། སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད། ཐམས་ཅད། བདེ་བ་དང་། བདེ་བའི། བདེ་བའི། བདེ་བའི་རྒྱུ་དང་། རྒྱུ་དང་། ལྡན་པར། ལྡན་པར། གྱུར་ཅིག་གྱུར་ཅིག་སྡུག་བསྔལ། སྡུག་བསྔལ་དང་། ཨོ་ད་དེ་རིང་ང་ཚོ་དེ་སློབ་གྲྭ་ཚོ་ཟླ་བ་གཉིས་ཙམ་རེད་འགྲོ་གི་རེད། ད་ ཟླ་བ་གཉིས་དེ་ནང་ལ་ཚང་མ་ལོག་ཅིག་ཀ་ཁ་གང་གས་ཤེས་ཀྱི་ཡོད་མ་རེད། དེ་སྔོན་ད་ད་ལྟ་ཅིག་ཚང་མ་ལོག་ཅིག་ཀ་ཁ་གང་ཀློག་ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ངོ་ཤེས་པ་ཡག་པོ་བྱུང་འདུག་ཚང་མས་ཅིག་དགེ་རྒན་བསླབ་ཡག་དང་ཨ་ནི་ཁྱེད་རང་ཚོས་ཅིག་བརྩོན་འགྲུས་བྱས་ཀློག་ཡག་དང་ཡག་པོ་ཞེ་པོ་བྱུང་འདུག་དེའི་སྒང་ལ་ད་དེ་རང་ཚོ་དེ་ཆོས་ལུགས་རིས་སུ་མ་ཆད་པའི་དེ་སྐྱབས་འགྲོ་སེམས་བསྐྱེད་དེབ་དང་དེ་འདྲའི་ལྟུང་བཤགས་བྱས། བཟང་སྤྱོད་བྱས། རྒྱལ་བའི་ཞབས་བརྟན་དེ་འདྲ་བྱས། བར་ཆད་ལམ་སེལ། བསམ་པ་མྱུར་འགྲུབ་བདེ་སྨོན་བྱས། དེ་འདྲ་མང་པོ་ཅིག་འདི་ན་ག་དེ་དེབ་ཅིག་བཟོས་ཡོད་རེད། འདི་ཚང་མ་ལོག་ད་ཧྲ་ཏག་ཏག་ཀློག་ཐུབ་པའི་རེ་བ་དང་སྨོན་ལམ་ཡོད། ཚང་མ་ལོག་མི་གཅིག་དེ་ཀློག་བཅུག་པ་མ་རེད། སེམས་ཅན་ཐམས་ཅད་ལ་ཕན་པ་དང་ནི་སྦྱིན་བདག་བྱེད་ལ་ག་དེ་ཐུགས་རྗེ་ཆེ་ཞུ་དགོས་པར་ཚང་མ་ལོག་འོ་དེ་རེད། ཚང་མ་ལྕོགས་ཐུབ། འོ་དེ་རེད། ད་ཚང་མས་བརྩོན་འགྲུས་བྱས། ད་ཅི་རེད། ཚང་མས་བརྩོན་འགྲུས་བྱས་ནི་ཡག་པོ་བྱས་སྦྱང་རོགས་བྱེད་ཞུ་ཡ་ཡིན། ལོ་གཅིག་གི་ད་ལྟའི་མི་དེ་ཨ་ག་དེ་ཅིག་ཁང་གླ་དང་དེ་གའི་ཕུལ་ཚར་རེད། ང་ལོ་གཅིག་པོ་ཕུལ་ཚར་ར། ཕུལ་ཚར་རེད། འདི་ཨ་ག་དེ་རྒན་ལགས་ཟླ་བ་དྲུག་ཞབས་གླ། ཟླ་བ་དྲུག་ཞབས་གླ་ཕུལ་ཚར་རེད། ད་ཁ་སང་ཁ་ཤས་ཅིག་དེབ་ལེན་ནས་ཡོང་སྲིད་གོ་ར། ཁྱེད་རང་ཚོས་ལན་སྐྱེལ། དེབ་འབྱོར་སོང་། དེབ་དེ་སླེབས་སོང་ལབ་རོགས་བྱེད། དེབ་དེ་བཞག་ཅིག་ར། ཁོ་རང་ཚོ་སླེབས་དང་རྒན་ལགས་དེབ་གནང་གི་རེད། ཁོ་རང་ཚོ་འོ་དེ་འདྲ་བྱས། ལྗགས་ཀློག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། མཐའ་དོན་དུ་ལ་ཚང་མ་ཐུགས་རྗེ་ཆེ། ཡག་པོ་བྱུང་སོང་ཡ། འོ་ལགས་སོ། ཡ་ཇ་རེ་བཏུང་ཝེ། ཡ། ཇ་བཏུང་ཤ། ཧ་ལོ་ནི་གང་ཅི་ཁྱང་བཏུང་། ཇ་བླུགས་དང་། ཁྱོད་ཚོ་ཚང་མ་ཟས་དམའ་བོ་རེད། བཀྲ་ཤིས་དངོས་གྲུབ་ང་ཚོ་གསུམ་སྒང་ལ་ཨ་ནི་དུང་རྒྱག་གི་ཡོད། ཚེ་བ་ཆུ་དང་ཚེ་ཆུ་དང་། ཚེ་ཆུ་དང་དེ་རང་ང་བཏང་ནས་ཚོགས་བཏང་ན་འགྲིག་ཡོད། ཁོ་རང་དེ་ག་ལ་ཡོད་ད། བཏང་ན་འགྲིག་ཡོད། ཚོགས་བཏང་བ་རང་བཞིན་ཞིག་བཏང་པ་ཨ་མ་དེ་ནི། ད་ལོ་གཅིག་ཞུ་ལ་ང་ཚོ་ཚོགས་དགོས་ཡ་ད་ཚང་མ་ཚོགས་དགོས་ཡ་ད། དེ་དེ་ཚང་མ་འདི་ཚང་མ་ད་བྱམས་བརྩེ་བཏང་ཡིན་ན་དེ་ལ་ད་ཚོགས་སོང་བ། ཡག་པོ་ཤེས་ན་པིག་ནིག་ཁྲིད་ཡ་ལེ། ཁྱོད་ཚོ་ཡག་པོ་སྦྱངས་ནས་ཕྱི་ལ་ཏག་ཏག་སྦྱང་ཡ་དེ་ལ་ད་སྦྱངས་ལ་པིག་ནིག་ཁྲིད་དགོས་ཚུལ། ཆུང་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 དུས་ཆུང་ཆུང་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོན་ཏན་ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕྲ་གི་གུ་ཕྲི་ན་ཕྲིན། ཕྲ་གི་གུ་ཕྲི་ན་ཕྲིན། ལ་ས་ལས། ལ་ས་ལས། ཕྲིན་ལས། ཕྲིན་ལས། ཕྲིན་ལས་པ་དུ་དང་ཕྱོགས་བཅུ།